དེ་རིང་ཟླ་བ་9་པའི་ཚེས་13་ཉིན་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ཀང་རའི་རི་མོའི་སྒྱུ་རྩལ་གྱི་འགྲེམས་སྟོན་ཁང་གི་ནང་ལ་ཁ་དོག་ཞེས་པའི་སྒྱུ་རྩལ་བའི་ཚོགས་པའི་ངོས་ནས་བྱིས་པའི་སྒྱུ་རྩལ་འགྲེམས་སྟོན་ཅིག་གོ་སྒྲིག་གནང་འདུག། དེ་རིང་གི་དམིགས་བསལ་སྐུ་མགྲོན་གཙོ་བོ་ཀང་ར་རྫོང་དཔོན་མཆོག་ལ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་དེ་རིང་གི་བྱིས་པའི་རི་མོའི་སྒྱུ་རྩལ་འདི་གི་བརྒྱུད་ནས་མ་འོངས་པའི་བོད་ཀྱི་སོན་རྩ་ཚོ་ལ་ཡང་དམིགས་བསལ་གྱི་ལམ་སྟོན་ག་འདྲ་ཡོད་པའི་སྐོར་ལ་ཡང་བཀའ་འདྲི་ཞུས་པས་ཁོང་གིས་འདི་ལྟར་འགྲེལ་བརྗོད་གནང་གི་འདུག། The young children, they should realize འགྲེམས་སྟོན་དེ་དག་བརྒྱུད་མ་འོངས་བོད་ཀྱི་གཞོན་སྐྱེས་རྣམས་ནས་བོད་དོན་འཐབ་རྩོད་དང་ལྷག་པར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་སྐུ་ལས་བསྐྱོན་པ་རྣམས་ཤེས་རྟོགས་ཐུབ་དགོས་གལ་ཆེན་པོ་ཡིན་ཞིང་། མ་འོངས་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་མུ་མཐུད་བོད་དོན་འཐབ་རྩོད་བྱེད་བཞིན་པ་དེར་སྔར་ལྷག་ནུས་པ་ཆེ་རུ་གཏོང་བར་སེམས་ཤུགས་འཕར་མ་བསྐྲུན་ངེས་རེད། གཞན་ཡང་འདི་ག་རླུང་འཕྲིན་ཁང་གིས་དེ་རིང་ཁ་དོག་སྒྱུ་རྩལ་བ་ཚོགས་པའི་ཚོགས་མི་བཀྲ་ཤིས་ཉི་མ་ལགས་དང་། སྒྱུ་རྩལ་འདིའི་ནང་ལ་མཉམ་ཞུགས་གནང་མཁན་གྱི་སློབ་གྲྭ་ཁག་ཅིག་གི་སློབ་མ་རྣམས་ལ་ཁོ་རང་ཚོའི་འཚོ་བ་དང་ད་ག་ནང་བཞིན་གྱི་ཉམས་མྱོང་སྐོར་ལ་ཡང་བཀའ་འདྲི་ཞུས་པས་ཁོ་རང་ཚོས་འདི་ལྟར་འགྲེལ་བརྗོད་གནང་གི་འདུག། སློབ་ཕྲུག་ཁོ་རང་ཚོ་སོ་སོ་བ་ཅིག་སྒྲུང་། སོ་སོ་བ་ཅིག་འཚོ་བ། བོད་ལ་འགྲོ་མྱོང་མེད་ནའི་ད་སོ་སོའི་ངོས་ནས་སོ་སོ་བ་ཅིག་ཉམས་མྱོང་དང་དེ་ཚོ་ཅིག་ང་ཚོའི་ད་རྨི་ལམ་འདྲ་ཞིག་ལབ་པ་ར། བོད་ལ་གལ་སྲིད་ང་བོད་ལ་ཡོད་ན་ལབ་ནས་ནི་འོང་དེ་ཡ་ཅིག་འཚོ་བ་དེ་ང་ཚོས་མར་སྟོན་ཐུབ་ཡ་བྱས། ཨ་ནི་ད་ང་རང་ཚོ་མཐུན་ཚོགས་ངོས་ནས་ད་སྡིངས་ཆ་ཆུང་ཆུང་ཞིག་སྤྲད་ཡ་ཅིག་འོང་དེ་ཐབས་ཤེས་རོགས་ཅིག་འོང་དེ་ཡིན། བོད་པ་ཅིག་སློབ་གྲྭ་ག་ཅིག་ནང་ལོགས་ལ་ད་འདི་ལབ་པ་རེད། འགྲོ་སྟངས་འདྲ་ཅིག་ང་ཚོ་སྒྱུ་རྩལ་ལ་ཞེ་དྲག་དོ་སྣང་སྤྲད་ཀྱི་མེད་པ། ད་ང་ཚོ་གིས་འོང་ཅིག་ནས་སྒྱུ་རྩལ་ལ་དམིགས་བསལ་གྱི་དོ་སྣང་གསར་བ་ཅིག་སླེབས་ན་བསམ་སོང་། ཨ་ནི་གཅིག་ལ་སྒྱུ་རྩལ་ལ་དོ་སྣང་གསར་བ་སླེབས་པའི་རྒྱུ་མཚན་ཅིག་ག་རེ་མཐོང་གི་འདུག་ལབ་ན། སྒྱུ་རྩལ་ལ་དེ་དྲང་པོ་བཤད་ན་ང་ཚོ་ག་ཅིག་བོད་པ་ག་ཅིག་ད་ལྟ་ཆབ་སྲིད་གནས་སྟངས་ལ་ཅིག་ལྟ་ན་ཕན་ཐོགས་དཔེ་ཆེན་པོ་ཡོད་བསམ་གི་འདུག། རྣམ་དཔྱོད་བེད་སྤྱོད་བཏང་ནས་ང་ཚོ་གིས་ང་རང་ཚོ་ག་ཅིག་ཆབ་སྲིད་ཐོག་ནས་ག་འདྲས་གོ་རྟོགས་སྤེལ་ཆོག་ཡ། ཨ་ནི་ཅིག་སོ་སོ་རྣམ་དཔྱོད་བེད་སྤྱོད་སྙིང་རྗེ་མོ་བཏང་ནས་ཡང་ཡིན་གཅིག་མིན་གཅིག་སྐད་རྒྱག་དགོས་རེད། ཨེ་འདྲ་བྱེད་དགོས་རེད་ལབ་མ་ཡག་བྱས། ཡང་སོ་སོ་རྣམ་དཔྱོད་བེད་སྤྱོད་སྙིང་རྗེ་མོ་བཏང་ནས་ནི་མི་གཞན་པ་ཡང་ཕར་ཕྱོགས་ཟེར་མི་བཀུག་ག་དེ་ཐབས་ཤེས་བྱས་ལ་འོང་འདུག་ཅིག། ང་འགོ་ཚུགས་མ་སོང་། དང་པོ་ག་འཁྲུལ་བསམ་ནས་ཡ། ང་བོད་ལ་ནི་འདི་བྱེད་མ་ར་སྐྱེ་མ་ར། ད་ང་ཨ་འདྲའི་བསམ་བློ་འཁོར་དེ་ག་མེད། ཨ་ནི་ང་ཨ་འདྲའི་ད་འདི་ད་སེམས་པ་ན་ཡོད་ད་ཡང་བོད་ནང་ལ་རྒྱ་མི་ཁོང་ཚོ་གིས་བོད་པ་ཁོང་ཚོ་ལ་བརྙས་བཅོས་བྱེད་འོ་ད་ཨ་འདྲའི་རོ། འདི་བྱེད་འོ་རང་བཙན་ཆེད་དུ་འདི་བྱེད་འོ་རེད་ཡ། ཨ་ནི་ང་ཡང་ཁྱེད་ལ་རང་བཙན་ལ་སྒྲུང་དེ་ཞིག་རག་ཟེར་ར། ང་ཚོ་གི་འཛིན་གྲྭ་འཛིན་གྲྭ་ལ་འདི་ཡོད་སོང་ཡ། རང་བཙན་དེ་དེ་ད་སློ་དེ་ཡིན་ད། ཀྱེ་མ་སི་ནི་རང་བཙན་ན་བློ་སེམས་པ་འདི་ནང་རང་བཙན་སྐོར་ལ་ཡ། དེ་སོང་ང་དེ་འགོ་ཚོས་ཤ་རང་བཙན་ན་འདི་ག་བྱེད་མེད་ཡ། ཨ་ནི་རང་བཙན་ལ་ཀློག་དེབ་དེ་སྒྲུང་དེ་ལྟ་ནས་ཡ། ཨ་ནི་ངས་དེ་བྱེད་ཡོད། ད་ལྟ་བོད་རྒྱ་མིའི་འོག་ལ་ཡོད་དུས་ཡོ། བོད་རྒྱ་མིའི་དར་ལྕོག་ཡོད་ར། ད་བོད་དར་ལྕོག་བྲིས་ན་དེ། རྒྱ་མིས་གདུག་རྩུབ་བཏང་ང་དང་འདྲ་ཡོང་སྲིད་ར། ཨ་ནི་འདི་ངས་ཏིས་རྒྱ་དམར་དར་ལྕོག་འདི་ཡང་ཡོ། བོད་དར་ལྕོག་བྲིས་ལས་སྐྱོ་འགྲོ་ཡོ། ཏིས་ད་ཏིས་ང་ཚོ་རང་དབང་རག་པའི་སྐད་ཆ་ཡོ། ད་བོད་རང་བཙན་ཏིས་ཐོབ་པའི་སྐད་ཆ་འགྲོ་རེད་ཡོ། ཨ་ནི་འདི་རྡོ་རིང་འདི་བཤད་ན་དཔེར་ན་ང་ཚོ་བོད་ཀྱི་རྒྱལ་རབས་ན་ཡོད་ར། ད་བོད་བོད་ཡུལ་ལ་སྐྱིད་དང་རྒྱ་རྒྱ་ཡུལ་ལ་སྐྱིད་ལབ་ར་ཡོད་ར། འདི་བློ་བདེ་སྐྱོ་ཅིག་ཡོ། ཨ་ནི་འདི་ས་ལ་ཨ་ནི་སྐུ་པར་ཡོད་རྒྱུ་འདི་འོ་འདི་རྒྱ་དམར་དམག་དཔོན་ཡོ། ད་རྒྱ་དམར་དམག་དཔོན་གྱི་རྒྱ་མིའི་དབང་ལ་ཡོད་ཡོད་ད་གཡུག་ན་གཡུག་ཆོག་མ་ར་ས་ལ། ཨ་ནི་ད་ང་ཚོ་རང་བཙན་ར། ཨ་ནི་ང་རང་ཚོ་ད་ང་རང་ཚོ་གི་རིག་གཞུང་འདི་སྒོ་ནས་ཡ་གསོས་ཤིག་ཏུ་ཨ་ནི་ཨེ་འདྲ་འགྲོ་ཞིག་རེད། ཨ་ནི་རྒྱ་དམར་དམག་དཔོན་གྱི་སྐུ་པར་འདི་ས་ལ་གཡུག་བཞག་ཡོད་རེད། སྤོབས་པ་ད་མང་པོ་སྐྱིད་འདུག་ར། ད་ང་རང་རང་སྤོབས་པ་ལས་ང་དེ་སེམས་དེ་ད་ག་ལ་ཉོབ་ཀྱི་འདུག་ག་ལ་ན། ད་ང་ཚོ་འདི་ལ་ཡི་གེ་སྦྱང་ཡ་ཡོད་ན་མི་འདུག་ཡ། སྦྱང་གི་མི་འདུག་དེང་སང་། རྒྱ་མི་ང་ཚོ་ཡིན་ན་ནང་ལ་བོད་པ་ཡོད་ན་ཁོ་ཚོས་ད་གོ་སྐབས་མེད་ན་ཨུ་ཚུགས་སྦྱང་གི་འདུག་བརྩོན་འགྲུས་ཞུས་འདུག་འདི་ང་ཚོར་བ་འདི་སླེབས་འདུག། ད་ང་ཚོ་ད་འདི་ད་ཕོ་བྲང་པོ་ཏ་ལ་རེད་ར། ནི་ད་འདི་ཕོ་བྲང་པོ་ཏ་ལ་གྱི་མཆོད་རྟེན། ཕོ་བྲང་པོ་ཏ་ལ་གི་འགྲམ་ལ་ཡོད་རྒྱུ་མཆོད་རྟེན་དེ་ཚོ་རེད་ར། ད་ངས་ད་བོད་ལ་ད་རང་དབང་མེད་དུས་སྐབས་སུ་ར། ད་ང་ད་ཆེན་པོ་རེད་ར་མ་སོང་ར། རྒྱལ་དར་རོ་བོད་རྒྱལ་དར་རོ་ཆུང་ཆུང་ཞིག་བྲིས་ར་སྒང་ལ་འོ་དེ། ད་ང་ར་ད་ཨེ་འདྲ་སྐྱིད་པོ་འདུག་ར། ཨ་ནི་ད་ང་ར་ཕ་མ་མཐོང་དུས་སྐབས་སུ་དེ་ལས་སྐྱོ་ཆ་རེད་གསུང་གི་འདུག། སྒྱུ་རྩལ་ཟེར་དུས་ཙམ་འདི་ལ་གནད་འགག་གཉིས་ཆ་རྐྱེན་གཉིས་ཤིག་ཚང་དགོས་རེད། གཅིག་དེ་བསམ་བློའི་འཆར་སྒོ་ཞིག་འཆར་སྣང་ཞིག་དགོས་རེད། གཉིས་པ་དེ་རྩལ་གྱི་ཐོག་ནས་འདི་མར་ཕབ་དགོས་རེད་བ། བྱས་ཙང་འདི་ང་ཚོ་ཁ་སང་བདམས་དུས་ཙམ་ནས་ཨ་ནི་སྤུ་གུ་དེ་ལ་བསམ་བློའི་གི་འཁོར་རྒྱ་འདུག་མི་འདུག། བསམ་བློའི་འཁོར་རྒྱ་ཡོད་པ་དེ་རི་མོའི་ལམ་ནས་མར་ཕབ་ཐུབ་འདུག་ཐུབ་མི་འདུག་ཟེར་ཞོར་བ་ད་འོ་འདི་གཞི་བཞག་ཅིག་ང་ཚོ་བདམས་པ་རེད། ཨ་ནི་ང་རང་བསམ་པ་ལ་ད་མི་རབས་གསར་པའི་གི་རི་མོ་འདི་གས་ལ་ཚང་མ་བལྟ་བ་ཡིན་ན་ཨ་ནི་མ་འོངས་པ་ཡག་པོ་ཆགས་ཀྱི་རེད་བསམ་པའི་གདེང་ཚོད་དང་རེ་བ་ཆེན་པོ་ཡོད་ལ། རྩ་བའི་ཁ་དོག་སྒྱུ་རྩལ་བ་ཚོགས་པའི་ངོས་ནས་བྱིས་པའི་རི་མོའི་སྒྱུ་རྩལ་དེ་ནི་ཟླ་བ་9་པའི་ཚེས་13་ནས་ཚེས་19་བར་དུ་ལ་ཡ་འདུག་བྱས་ནས་ཚོགས་གནང་ཡ་རེད་འདུག་དེའི་ནང་ལོགས་ལ་ཡ་དམིགས་བསལ་གྱི་ཧི་མ་ཅལ་མངའ་སྡེའི་ཁུལ་དུ་ཡོད་པའི་བོད་པའི་སློབ་གྲྭ་ཁག་ལྔ་ནས་མཉམ་ཞུགས་གནང་ཤག་ཨ་ནི་མཉམ་ཞུགས་གནང་མཁན་གྱི་སློབ་མ་གྲངས་200་ལྷག་བྱུང་ཤག་ཨ་ནི་དེ་རིང་གི་འགྲེམས་སྟོན་དེའི་ནང་ལོགས་ལ་ཡ་སློབ་མ་ཁག་200འི་ནང་ལོགས་ནས་རྩེ་ཕུད་50་ཅིག་འདུག་ཞེས་བདམས་གནང་འདུག་གོང་ཞུས་གནད་དོན་རྣམས་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ཀང་རའི་འགྲེམས་སྟོན་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད།